བཅར་འདྲི་དང་ལེན་བྱེད་ཡག་གི་དུས་ཚོད་ཅིག་ལེན་པ་ཡིན། གཅིག་བྱས་ན་མི་མང་པོས་ཏོག་ཙམ་ཡ་མཚན་པོ་རེ་བརྩི་གི་ཡོད་རྒྱུ་རེད། གང་ཡིན་ཞེ་ན་བར་ལམ་ད་ལོ་མང་པོ་ཅིག་གི་རིང་ལ་གསར་འགྱུར་བརྒྱུད་ལམ་ཁག་དང་འབྲེལ་བ་བྱེད་མ་དགོས་པ་དང་། བཅར་འདྲི་དང་ལེན་བྱེད་མ་དགོས་པ་གཙོ་འདོན་རབ་བྱས་ནས། ད་ང་ཚོའི་མི་རབས་སྨད་དང་མ་སོང་ནས་དུས་ཚོད་ཡོལ་ཟིན་པའི་མི་རབས་ཡིན་ཙང་། ད་མང་ཚོགས་ཀྱི་དྲན་ཡུལ་ནས་ཕར་ཡལ་ཕྱིན་ན་ཡག་པོ་ཡོད་རེད་བསམ་དྲན་བསྡད་ཀྱི་ཡོད། ཨ་ནི་གལ་སྲིད་གཉིས་མེད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་དགོས་པའི་སྐོར་བྱུང་བ་ཡིན་ནའི། ཤེས་ཡོན་དང་ཆོས་ཕྱོགས་སྐོར་ལ་མ་གཏོགས། འཛིན་སྐྱོང་དང་ཆབ་སྲིད་སྐོར་ལ་ཡང་གང་ཡིན་ཤེས་ཀྱི་མེད། བསམ་བློ་བཏང་གི་མེད་ལ་ཤེས་ཀྱི་མེད། ཡིན་ནའི་ད་རིང་འདི་དམིགས་བསལ་གནས་ཚུལ་ཅིག་གི་ཐད་ལ་ཡང་། ལྷག་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཚིག་བརྗོད་ཁག་གོ་དོན་ལེན་ཕྱོགས་སྐོར་ལ་གནས་ཚུལ་མང་པོ་ཅིག་ཆགས་པ་ཡིན་ཙང་། ཨ་ནི་བསམ་ཡུལ་གྱི་མི་མང་པོ་ཅིག་ངོ་ཤེས་པ་དང་གྲོགས་པོ་དང་དེ་མ་ཡིན་པའི་མི་མང་པོ་ཅིག་གིས་ད་རེས་ཀྱི་བཅར་འདྲི་དང་ལེན་བྱས་ན་ཡག་པོ་ཡོད་རེད་ཟེར་ནས་ཨུ་ཚུགས་ར་མང་པོ་སྐྱོན་གྱི་འདུག་ལྷག་པར་དུ་གྲོས་ཚོགས་ཀྱི་ལས་རིམ་ནང་ངས་མིང་འབོད་བྱས་ནས་ལུང་དེ་འདྲ་ཁ་ཤས་དྲངས་ཤག་ད་ཡང་དེ་ཚོ་གསལ་པོ་མ་བཟོས་པ་ཡིན་ན། བྱུང་རབས་ཀྱི་ནང་བསྡད་ཡ་ཡིན་ཙང་། བྱུང་རབས་སྡེ་ཚན་གྱི་ནང་བསྡད་ཡ་ཡིན་ཙང་། དེ་ཡང་ཐེངས་གཅིག་གསལ་པོ་མ་བཟོས་པ་ཡིན་ན། ངས་ལུང་དྲངས་པ་དེ་ཚོ་ཡང་ངས་འགན་འཁྱེར་དགོས་ཡ་གི་བཟོ་འདྲ་ཅིག་ཆགས་ཡ་གི་གནས་སྟངས་ཡོད་པ་ཡིན་ཙང་། བཅའ་ཁྲིམས་འདིའི་ཐོག་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་རྒྱུས་མངའ་ཡོད་མཁན་ཉུང་ཤས་ཅིག་ཡོད་པའི་ནང་ནས་གཅིག་ཡིན་བསམ་གྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བཅའ་ཁྲིམས་གཏན་འབེབས་གནང་བ་ནས་བཟུང་སྟེ། བཅའ་ཁྲིམས་ཀྱི་ཐོག་ལ་ད་ཅིག་ཟབ་སྦྱོང་མང་ཤོས་ཕུལ་མཁན་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ངས་ཟབ་སྦྱོང་ག་དུས་ཕུལ་བ་ཡིན་ནའི་གཙོ་བོ་འདི་དེ་སྔ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཅའ་ཁྲིམས་ཀྱི་འགྲེལ་བཤད་སྐྱོན་ཡ་འདི་གས་འདི་གཞི་རྩར་བཞག་པའི་ཐོག་ནས་ཨ་ནི་ངས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ད་རིང་ངས་འདིར་གསལ་བཤད་བྱེད་དགོས་ཡ་འདི་ཅིག་ང་ཡ་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནང་བསྡད་མཁན་མང་པོ་ཅིག་གི་དགོངས་པའི་ནང་ག་རེ་འདུག་ཞུས་པ་ཡིན་ན། ད་ཁྱེད་རང་འདུག་ཅིག་སྤྱི་འཐུས་ཚོགས་གཙོ་དང་ཨ་ནི་ཅིག་སྤྱི་འཐུས་ནས་རྩ་དགོངས་ཞུས་པ་ཡིན་ལབ་པ་ཙམ་མ་ཡིན་པ་བྱས་ནས། རྒྱབ་ལྗོངས་ཀྱི་རྒྱུ་མཚན་ཅིག་མ་ཤེས་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཨ་ནི་ཅིག་གཞི་ཡི་ད་ལྟ་མངའ་རིས་ཁུལ་ལ་ཡོད་བསྡད་མཁན་མི་ཁ་ཤས་ཅིག་གིས་ཅིག་སེམས་ཕམ་འདྲ་ཞིག་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ཁྱེད་རང་གིས་ཨ་ནི་གསལ་བཤད་བྱེད་དགོས་རེད་ཟེར་འདུག་གསུང་གི་འདུག་ཨ་ནི་རྩ་བའི་ངའི་གསལ་བཤད་འདི་ཨ་ནི་རྗེས་སུ་ཡིག་ལམ་གྱི་བརྒྱུད་ནས་རྒྱས་པ་འདི་ཕུལ་ཡ་ཡིན། ད་དེ་རིང་མདོར་བསྟན་གྱི་ཚུལ་དུ་ཨ་ནི་བརྙན་ཐུང་གི་བརྒྱུད་ནས་ཨ་ནི་ཞུ་ཡ་ཡིན། ད་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་ལ་ཨ་ནི་ཆབ་སྲིད་འཁྲབ་མཁན་དང་བརྒྱུད་ལམ་པ་ལ་སོགས་པ་འདི་གས་ཀྱིས་ཆབ་སྲིད་གཙོ་བོ་ཞེ་དྲག་འཁྲབ་གནང་སོང་། ཨ་ནི་འདིའི་སྐབས་ལ་གསལ་བཤད་བྱེད་ཡ་གི་འདུན་པ་ཞིག་མ་བྱུང་། ད་ང་རང་དེ་འདྲའི་གི་ཆབ་སྲིད་གཙོ་བོའི་འཁྲབ་མཁན་གྱི་ནང་ལ་མེད་པ་ཡིན་ཙང་། འོས་བསྡུའི་ལས་རིམ་འདི་ཆ་ཚང་ཞིག་མ་འགྲུབ་ཀྱི་བར་དུ་ལ་ཨ་ནི་གསལ་བཤད་བྱེད་མི་དགོས་པ་བྱས་ན་ཟེར་ནས་ང་རང་ཐག་གཅོད་དེ་འདྲ་བྱས་པ་ཡིན། ད་འོས་བསྡུའི་ལས་རིམ་ཚང་མ་ལོག་ཚར་བ་རེད། དེ་འདྲ་ཡིན་ཙང་ངས་གསལ་བཤད་ག་རེ་བྱས་པ་ཡིན་ནའི་འོས་བསྡུའི་ལས་རིམ་ལ་སྐྱོན་གནད་གང་ཡང་ཡོང་ཡ་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ད་ངས་ཀྱི་གསལ་བཤད་དེ་རིང་བྱས་པ་འདི་ཅིག་ནམ་རྒྱུན་དུ་སྤྱི་ཚོགས་ནང་ལ་འཁྲུག་རྐྱེན་བཟོས་བསྡད་མཁན་འདི་གས་ལ་གསལ་པོ་ཆགས་པ་ཞིག་རེ་བ་དང་ཡིད་ཆེས་གང་ཡང་མེད། ཡིན་ན་ཡང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་དངོས་གནས་ག་རེ་ཡིན་ན། སྤྱི་འཐུས་རྣམ་པ་ཚོས་ཀྱི་ཕྱག་ལས་གནང་བཞག་པ་འདི་ཁྲིམས་དང་འགལ་ཡོད་དམ་མེད་ཟེར་ཐུགས་དོགས་ནང་གནས་བསྡད་མཁན་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་ ཡིན་པ་དེ་ག་རེ་མིན་པ་དེ་ག་རེ་ཡིག་ཆའི་གི་ལམ་ནས་ཁུངས་དྲངས་པའི་ཐོག་ནས་ཞུ་ཡ་འདོད་པ་ཡོད། དང་པོ་དེ་ལ་གསལ་བོ་ཞིག་ཞུ་དགོས་ཡ་དེ་ལ་ཡ། ངས་སྐབས་16་པའི་སྤྱི་འཐུས་ཀྱི་ཚོགས་གཙོ་དང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་རྩ་དགོངས་ཞུས་པ་འདི། ངས་ནོར་འཁྲུལ་ངོས་ལེན་བྱས་པ་ལ་བརྟེན་ནས་ཨ་ནི་དགོངས་པ་ཞུས་པ་རེད་ཟེར་འདི་དངོས་བདེན་གང་ཡང་མ་རེད། ངས་གྲོས་ཚོགས་ནང་ལ་ཡང་ནོར་འཁྲུལ་ངོས་ལེན་བྱས་བཞག་པ་ཅིག་མེད་ལ། ད་ལྟ་བར་དུ་ངས་ནོར་འཁྲུལ་ཐེབས་སོང་དེ་འདྲ་ཡིན་ཙང་ངས་དགོངས་པ་ཞུ་གི་ཡོད་ལབ་བཞག་པ་གང་ཡང་མེད། འདི་གཙང་མ་ཞིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཡང་ངས་ནོར་འཁྲུལ་ཐེབས་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། འདི་གསལ་བོ་ཞུ་ཡ་ཡིན། ད་འདི་ནས་ད་ལྟ། ནོར་ཝེ་རླུང་འཕྲིན་ཁང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ། བཅར་འདྲི་དང་ལེན་གནང་བཞག་པ་འདི་ཉན་པའི་རྗེས་ལ། ཏིས་ཁྱད་མཚར་བོ་རེ་བྱུང་སོང་། ནམ་རྒྱུན་ནས་རང་ཉིད་སོ་སོ་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་རེ་བ་དང་ཡིད་ཆེས་ཆེ་མཐོང་ཆེན་པོ་ཞུས་བསྡད་མཁན་གང་ཟག་ཅིག་ཡིན། དེ་རེད་ཡིན་ཙང་ད་རིང་དེ་ཡ་དེ་སྔ་ཅིག་རིན་པོ་ཆེ་གི་འགྲེལ་བཤད་སྐྱོན་སྟངས་འདི་མ་ཡིན་པ་གཞན་དག་ཞིག་སྐྱོན་ཡོང་དུས་ཙམ་པ་ཅིག་འགན་ལུས་མ་བཟོད་པ་འདྲ་ཅིག་ད་ཨིན་ཇིའི་ནང་ཞུས་པ་ཡིན་ན་I was shocked རེད། དེ་འདྲ་རེ་ཆགས་སོང་། དེ་འདྲ་ཡིན་ཙང་ཨ་ནི་དེའི་སྔོན་ལ་ད་སྤྱི་ཚོགས་ནང་ལ་ཅིག་འདྲ་མ་འདྲ་མང་པོ་བཤད་པ་རེད། ལྷག་པར་དུ་སྤྱི་ཚོགས་ནང་ལ་ཅིག་ད་རིང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་འཕོ་འགྱུར་བཏང་ཡ་དེ་ང་གཅིག་གིས་བྱས་པ་ལྟ་བུ་ཅིག་བྱས་ནས་དཔེ་ཞེ་པོ་ཅིག་བཟོས་སོང་། དེ་ཚོ་ལན་རྒྱག་ནས་མ་རྒྱག་ནས་གའི་ཕན་ཐོགས་གའི་མི་འདུག་བསམ་གི་འདུག་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཞི་རིམ་གྱི་ཁྲིམས་ཀྱི་དཀའ་ངལ་ཅིག་ཐོག་ལ་འཕྲད་བསྡད་ཡོད་རེད། ཨིན་ཇི་སྐད་ལ་བྱས་པ་ཡིན་ན་constitutional breakdown། རྩ་ཁྲིམས་ཁོ་རང་སྦོ་ལུག་པའི་བཟོ་འདྲ་ཅིག་ང་ཚོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཆ་ཚང་བ་ཅིག་ད་ལྟ་བསྡད་ཡོད་མ་རེད། དེ་འདྲའི་གནས་སྐབས་ལ་ད་འགན་དེ་སུས་འཁྱེར་དགོས་རེད་ཟེར་ན་གཞི་རིམ་རྒྱ་ཆེ་མང་ཚོགས་ཀྱིས་འཁྱེར་དགོས་ཡ་ཅིག་རེད། ཡིན་ཙང་རྒྱ་ཆེ་མང་ཚོགས་ཀྱིས་དེ་གཟིགས་དགོས་ཡ་ཅིག་སྦོ་ལུག་པ་རེད་ད་གསུང་གི་ཡོད་རེད། དེ་སྦོ་ལུག་པ་རེད་ཟེར་ཡ་དེ་ག་འདྲས་སྦོ་ལུག་པ་རེད་ཟེར་དགོས་རེད། ཁྲིམས་ཞིབ་པ་རྣམ་པ་སྡེབ་གཅིག་ལ་འཕོ་འགྱུར་བཏང་བ་འདི་གིས་ཨ་ནི་ཁྲིམས་ཞིབ་ཁང་མེད་པ་ཆགས་རེད་གསུང་གི་ཡོད་པ་ཡིན་ན། ཐོག་མར་ང་ཚོས་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་རང་སྲིད་གསུམ་པ་གཞི་རྩར་འཛིན་པའི་ཐོག་ནས་བྱས་པ་རེད། དེ་ཚོའི་ཐོག་ལ་འཕོ་འགྱུར་གནང་ཡ་འདི་གའི་ཐོག་ལ་འགྱུར་བ་གང་ཡང་ཐེབས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ། དོན་ཚན་29་པའི་ནང་གསེས་གསུམ་པའི་ཀ་པ་ནང་ལ་བཀའ་བློན་ཁྲི་པ་དབུས་པའི་གི་བཀའ་བློན་ཡོངས་རྫོགས་འཕོ་འགྱུར་བཏང་ཡ་ཆོག་ཆོག་འདི་གིས་མང་གཙོའི་ཀ་བ་གཅིག་མེད་པ་ཆགས་ཀྱི་རེད་མ་རེད། འདི་གཅིག་རེད། དོན་ཚན་57་པའི་ནང་གསེས་དང་པོའི་ནང་སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་བཏང་ཡ་ཞིག་རེད། དེའི་ནང་ནས་དེའི་འཕོ་འགྱུར་བཏང་བ་ཡིན་ན་མང་གཙོའི་ཀ་བ་གཅིག་མེད་པ་ཆགས་ཀྱི་རེད་མ་རེད། དོན་ཚན་92་པའི་ནང་གསེས་གཉིས་པ་འདི་ལ་མར་ཁ་ས། ད་དོན་ཚན་63་པའི་ནང་གསེས་བཞི་པ་ལ་ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་བཏང་ཡ། འདིའི་སྐབས་ལ་ཁྲིམས་ཞིབ་པ་གཞན་གཉིས་ཡོད་མ་རེད། སྡེབ་གཅིག་ཟེར་འདི་ཡོད་མ་རེད། དེ་ནས་བཅའ་ཁྲིམས་དོན་ཚན་91་གི་ནང་གསེས་དང་པོ་གཉིས་པ་གསུམ་པ་འདི་ལ་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་འཕོ་འགྱུར་བཏང་ཡ་རེད། དེ་ནས་བཅའ་ཁྲིམས་དོན་ཚན་105་ནང་གསེས་གཉིས་པ་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚོགས་གཙོ་དང་ཚོགས་མི་འཕོ་འགྱུར་བཏང་ཡ་འདི་རེད། དེ་ནས་བཅའ་ཁྲིམས་དོན་ཚན་110་ལ་རྩིས་ཞིབ་སྤྱི་ཁྱབ་འགན་འཛིན་འཕོ་འགྱུར་བཏང་ཡ་འདི་རེད། དེ་འདྲ་ཡིན་དུས་ཙམ་པ། འཕོ་འགྱུར་བཏང་ཡ་གི་ཆ་རྐྱེན་འདི་ཟིན་བྲིས་བཟོ་མཁན་གྱིས་བཟོས་ནས་གཏན་འབེབས་གནང་མཁན་གྱིས་གནང་ཡོད་རེད། འདིའི་སྐབས་ལ་དམིགས་ཡུལ་འདི་བཅའ་ཁྲིམས་སྦོ་ལུག་ཡ་ཆེད་དུ་ དོན་ཚན་40་པའི་ནང་ལོགས་ལ་བཟོས་པ་རེད། གསལ་པོ་གཅིག་ག་རེ་ཡོད་རེད་ཟེར་ན། ཚོགས་འདུ་སྔ་མ་གྲོལ་ནས་ཟླ་དྲུག་ནང་ཚུན་ཚོགས་འདུ་རྗེས་མ་འགོ་ཚུགས་ཟིན་པ་དགོས་རྒྱུ་ཟེར་བྱས་ནས་ད་དེ་ཐག་བཅད་ནས་ཅིག་གསུངས་པ་རེད། ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ཡིན་པ། ཟླ་བ་དྲུག་གི་ནང་ལ་ཚོགས་ཐུབ་པ་དགོས་ཀྱི་ཡོད་པ། ས་གནས་དང་དུས་ཡུན་དུ་བྱས་ཏེ་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ཡིན་པ་དེ་གསལ་པོ་བྱས་ནས་འདི་ནང་ལ་གསུངས་པ་རེད། ད་ཟླ་བ་དྲུག་གི་ནང་ལ་ཚོགས་འདུ་སྔ་མ་གྲོལ་ནས་རྗེས་མ་མ་ཚོགས་པའི་བར་ལ་ཡང་ཟླ་བ་དྲུག་ལས་ལྷག་པ་འགྱངས་ཆོག་གི་མ་རེད་ཟེར་ཡ་དེ་བཅའ་ཁྲིམས་སྙིང་དོན་གཅིག་ཕར་འགྱངས་གནང་དགོས་ཡ་འདི་ད། སྐྱིད་པོ་རྒྱག་པ་བྱུང་ནས་གནང་བཞག་པ་དེ་ནི་མ་རེད་ད། ང་ཚོའི་དང་པོ་དེ་ཡ། སྤྱི་འཐུས་བཞུགས་སའི་གི་ས་གནས། ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་ཕྱི་རྒྱལ་ཡུལ་གྲུ་གང་དང་གང་ཡོད་པ་འདི་གས་ཀྱི་ཅིག་སྐུ་ཚབ་དོན་གཅོད་ཁག་རེད། དེ་ནང་བཞིན་བྱས་ནས་རྒྱ་གར་ད་ཧི་མ་ཅལ་གྱི་གནས་སྟངས་དེ་ང་ཚོས་ཤེས་ཀྱི་ཡོད་རེད། དེ་མ་ཡིན་པའི་ཨ་ནི་སྤྱི་འཐུས་ག་པར་ག་པར་བཞུགས་ཡོད་རེད། དེ་དང་དེའི་གི་ཨ་ནི་མངའ་སྡེ་ཁག་གི་དེ་དང་དེའི་གི་ས་གནས་འགོ་འཛིན་ཁག་ལ་ང་ཚོས་རྒྱུས་ལོན་ཞུས་པ་རེད། གནས་སྟངས་ག་འདྲ་ཞིག་འདུག་ཕེབས་ཐུབ་ཡ་ལམ་ཁ་འདུག་དང་མི་འདུག་དེ་གས་བྱས་པ་རེད། ད་དེ་སྔོན་འགྲོ་རེད་ད། འདིའི་རྗེས་ལ་ཨ་ནི་ད་ཚོགས་ས་འདི་རྡ་རམ་ས་ལ་རེད། ཀང་ར་རྫོང་ཁོངས་རེད། དེ་ཙང་ཀང་ར་རྫོང་གི་རྫོང་དཔོན་རེད། ཉེན་རྟོག་པ་ཉེན་རྟོག་སྤྱི་ཁྱབ་པ་རེད། SDM རེད། ADM རེད། དེ་གས་ཚང་མ་ང་ཚོས་ཀྱི་རྗེས་འདེད་ཞུས། གནས་སྟངས་ངོ་མ་ག་རེ་ཡིན་མིན་དེ་གས་དེ་ཞུས། གལ་སྲིད་འདི་ཚོགས་མ་ཐུབ་པ་ཡིན་ན་སྤྱི་འཐུས་ཁ་ཤས་ལ་ཉེན་ཁ་ཡོད་པ། ད་གང་ཅི་སྤྱི་འཐུས་ཁ་ཤས་འཕོ་འགྱུར་ཐེབས་འགྲོ་གི་རེད། དེ་གས་ཚང་མ་ཞུས་པ་རེད། ཞུས་པ་ཡིན་དུས་ཙམ་པ་ཁོང་རྣམ་པས་ཀྱིས་ག་རེ་གསུང་གི་རེད་ཞུས་པ་ཡིན་ན་ཚོགས་ཆོག་གི་མ་རེད་གསུངས་ཡོད་མ་རེད། ཡིན་ནའི་ཚོགས་པ་ལ་ཚོགས་སྟངས་ཆ་རྐྱེན་བསྐྲུན་ཡོད་རེད། བརྒྱ་ཆ་50་མ་གཏོགས་ཚོགས་ཆོག་གི་མ་རེད་གསུངས་པ་རེད། བརྒྱ་ཆ་50་འདི་ང་ཚོ་བཅའ་ཁྲིམས་ནང་ལ་གྲོས་ཚོགས་ཤིག་ཚུགས་པ་ལ་བརྒྱ་ཆ་གསུམ་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། སྤྱི་འཐུས་45་ནས་22་དང་ཕྱེད་ཀ་ཅིག་བྱུང་ན་འགྲིག་གི་ཡོད་མ་རེད། སྤྱི་འཐུས་30་ཚང་དགོས་ཀྱི་ཡོད་རེད། དེའི་ཐོག་ནས་ང་ཚོ་ཏག་ཏག་ཞིག་བསྡད་ཐུབ་ཀྱི་ཡོད་མ་རེད། དེའི་ནང་ནས་ལོ་60་རྒན་ཐབས་འདི་ཡོང་གི་མ་རེད་གསུངས་པ་རེད། ང་ཚོ་སྤྱི་འཐུས་ཡིན་ན་ལོ་60་ལས་བརྒལ་བ་ཡོད་རེད། ཁོ་ཚོ་དེ་ག་དེ་རང་བཞིན་གྱིས་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འདིའི་གི་གནས་སྟངས་ཐོག་ནས་ད་དངོས་ཡོད་གནས་སྟངས་ཐོག་ནས་ཡོང་ཐུབ་ཀྱི་མེད་པ་ཅིག་གསལ་པོ་ཅིག་རྟོགས་པ་རེད། དེ་ནས་ད་ང་ཚོ་སྤྱི་འཐུས་འདུག་གྲངས་ཀ་བརྩིས་པའི་སྐབས་ལ་ཨ་རི་ལ་སྤྱི་འཐུས་གསུམ་ཡོད་རེད། ཡུ་རོབ་ལ་སྤྱི་འཐུས་གཉིས་ཡོད་རེད། ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་ལ་སྤྱི་འཐུས་གཉིས་ཡོད་རེད། བལ་ཡུལ་ལ་སྤྱི་འཐུས་གཉིས་ཡོད་རེད། ད་བལ་ཡུལ་ཕྱི་རྒྱལ་བརྩིས་པའི་ཐོག་ནས་སྤྱི་འཐུས་10་ཡོད་རེད། སྤྱི་འཐུས་10་འདིའི་ནང་ནས་གལ་སྲིད་ང་ཚོས་ཚོགས་པའི་དབང་དུ་ཚོགས་ཐུབ་པའི་དབང་དུ་བཏང་བ་ཡིན་ན། ད་ལྟ་ཅིག་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡའི་སྤྱི་འཐུས་དང་འདི་ཚོ་མོས་མཐུན་མེད་ཞུ་གསུང་གི་འདུག་བ། ཨ་ནི། ཨོ་འདི་རེད་གསུང་གི་འདུག་བ། གལ་སྲིད་ཚོགས་ཐུབ་པའི་དབང་དུ་བཏང་ན་སྤྱི་འཐུས་འདི་ག་དེ་རང་བཞིན་གྱིས་སྤྱི་འཐུས་ནས་འཕོ་འགྱུར་ཆགས་འགྲོ་བ། སྤྱི་འཐུས་མིང་དེ་ཉིན་མོ་ནས་མེད་པ་ཆགས། ཕྱི་ཟླ་9་པའི་གི་ཚོགས་འདུ་ཚོགས་པའི་ཉིན་མོ་ནས། ཉི་མ་ག་ཚོད་ཚོགས་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཤེས་ཡ་ཡོད་མ་རེད། འོ་དེ་ཚོ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་རེད། ང་ཚོས་ཀྱི་གང་བྱེད་ཅིག་གནས་སྟངས་ཚང་མ་ལ་བསམ་བློ་བཏང་ནས་སྤྱི་འཐུས་ཕྱོགས་བཞུགས་སྤྱི་འཐུས་དམིགས་བསལ་གྱི་ང་ཚོ་སྤྱི་འཐུས་རྒྱུན་ལས་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་དེ་གནས་གནས་པ་རེད། འཕོ་འགྱུར་ཆགས་དགོས་ཡ་ཡོད་མ་རེད། ཕྱོགས་བཞུགས་སྤྱི་འཐུས་དེ་གས་དེ་མུ་མཐུད་ནས་ཅིག་གནས་ཐུབ་ན་བསམ་ནས་དེ་ཡིག་སོང་། ཨ་ནི་རྒྱ་གར་ནང་ཡོད་པ་དེ་གས་དེ་ཅིག་བར་ལམ་ལམ་ཁ་ལ་ཅིག་ད་ང་ཚོ་ན་ཚ་མང་པོ་ཅིག་ལམ་ཁ་ལ་ན་ཡོང་གི་འདུག་དེ་འདྲའི་ན་བ་ལ་རྐྱེན་བྱས་ནས་ཅིག་འདིའི་སྐབས་ལ་ང་ཚོ་ཅིག་རྫོང་དཔོན་གྱིས་གསུང་གི་འདུག་ད་སེན་སི་ཊིབ་ཨི་ཤུ་ཞུ་ཞིག་རེད། ཁྱེད་རང་ཚོ་དཔེ་གཅིག་ནས་རྒྱལ་བ་རིན་པོ་ཆེ་བཞུགས་སྒར་ཡིན་པ་དང་། ཨ་ནི་གཉིས་ནས་ཁྱེད་རང་ཚོ་འདི་འདྲ་ཡིན་པ། ཨ་ནི་འདི་ཨིན་ཊར་ནེ་ཤ་ནལ་གྱི་ད་ཅིག་རྒྱལ་སྤྱིའི་གི་ཐོག་ནས་ཞུ་ཞིག་དོ་སྣང་ཡོད་པ། འོ་དེ་གསུང་གི་ཡོད་རེད། དེ་ཚོ་གནས་སྟངས་མང་པོ་ཞིག་བརྟེན་ནས་ང་ཚོ་འཕོ་འགྱུར་བྱེད་དགོས་ག་ས་ཕར་འགྱངས་བྱེད་དགོས་གནས་བབ་ཆགས་པ་རེད། འདི་ཞུ་ཡ་ཡིན། ད་ཕར་འགྱངས་བྱས་པ་ལ་བྱེད་སྟངས་རེད། བཅའ་ཁྲིམས་དོན་ཚན་40་པའི་ནང་གསེས་གཞིར་བཟུང་བྱས་ནས་ཟླ་དྲུག་ནང་ཚུན་ལ་ཚོགས་དགོས་ཀྱི་རེད་ཟེར་ཏེ་ཚོགས་ཐུབ་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་ཐོག་ནས། དེ་འདྲའི་ཅིག་ཚོགས་ཐུབ་ཀྱི་མི་འདུག་བསམ་པ། ཨ་ནི། ཕྱི་ལོ་2020་ཟླ་བ་8་པའི་གི་ཚེས་13་ཉིན་མོ་དེ་ལ། ཨ་ནི། སྤྱི་འཐུས་རྒྱུན་ལས་ཚོགས་ནས་བཅའ་ཁྲིམས་དོན་ཚན་60་མ་བཅའ་ཁྲིམས་དོན་ཚན་6་པ་དང་49་པའི་ནང་གསེས་གཉིས་པ་ལྟར་ཕར་འགྱངས་བྱ་རྒྱུའི་ཐག་གཅོད་བྱས་པ་རེད། བཅའ་ཁྲིམས་དོན་ཚན་6་པ་འདི་ད་ལྟ་ཡ་གིའི་ཆ་རྐྱེན་མང་པོ་ཞིག་བཏོན་ཡོང་དུས་ཙམ་པ་གང་ཅི་རྒྱལ་སྤྱིའི་ཁྲིམས་དང་ཡུལ་ཁྲིམས་དང་མ་འགལ་བ་བྱེད་དགོས་ཟེར། དེང་སང་ང་ཚོ་ཚོགས་ཆོག་མ་རེད་གསུངས་ཡོད་མ་རེད། དེ་འདྲ་ངོ་མ་རང་བཞིན་གྱིས་ཡུལ་ཁྲིམས་དང་འགལ་གྱི་ཉེན་ཁ་ཅིག་ཆགས་ཡོང་གི་རེད། དེ་ནས་བཅའ་ཁྲིམས་དོན་ཚན་49་པའི་ནང་གསེས་གཉིས་པ་འདི་ཨ་ནི། ཉི་མ་བདུན་ལྷག་ཨ་ནི་ཚོགས་འདུ་ཚོགས་མ་ཐུབ་པ་ཡིན་ན་ཚོགས་གཙོ་སྦྲེལ་པོ་གིས་ཕར་འགྱངས་བྱེད་ཆོག་པ་ཟེར་དེ་རེད། དེ་འདྲའི་ཅིག་ཚོགས་ཐུབ་ཡ་མེད་པ་འདི་ང་ཚོས་ཚོད་དཔག་བྱེད་ཐུབ་པ་ད་གིན་སྔོན་ལ་ཞུས་པ་ནང་བཞིན་བྱས་ནས། དངོས་ཡོད་གནས་ཚུལ་རེད། ད་ཚོགས་འདུ་དང་པོ་ཚོགས། ཨ་ནི་འདི་ནས་ཚང་གི་མེད་ན་གསུང་ཡ་འདི་དངོས་ཡོད་གནས་ཚུལ་མ་རེད་ཞུ་ཡ་ཡིན། ང་ཚོ་སྤྱི་འཐུས་ག་རེ་ཟེར་རེད། རྒྱུན་ལས་ཡིན་པ་ཡིན་ནའི་རེད། ཚོགས་ཆུང་ཡིན་ནའི་རེད། མང་པོ་ཅིག་དུས་ཚོད་འདི་འདྲ་ཞིག་ལ་ཡིན་ད་ཅིག་ཚོགས་བརྡ་ཞིག་བཏང་གི་རེད། ཚོགས་བརྡ་བཏང་ནས་འདིའི་སྐབས་ལ་རྩ་འབོར་གསུམ་ཆ་གཉིས་མ་ཚང་བ་ཡིན་ན་ད་དེ་རིང་འདི་དང་འདི་ཕེབས་ཐུབ་མ་སོང་། འདི་འདྲ་ཡིན་ཙང་ཨ་ནི་ང་ཚོ་ད་དུས་ཚོད་འདི་འདྲ་ཞིག་ལ་ཨ་ནི་ཕར་འགྱངས་ཡིན། འདི་ཉིན་མོ་འདི་ཚོགས་ཡ་ཡིན་ད་ཟེར་འདི་འདྲ་ཡོད་རེད། དེ་ཡིན་ཙང་ངེས་པར་དུ་འཛོམས་ནས་ཨ་ནི། ངས་གོང་དུ་ཞུས་པ་ནང་བཞིན་རྒྱུན་ལས་དེ་སྤྱི་འཐུས་ལྷན་ཚོགས་མ་རེད་པ། སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ད་ང་ཚོས་བཅའ་ཁྲིམས་ཀྱི་ནང་ལ་ ཚིག་གི་འགྲེལ་བརྗོད་དེ་མེད་པ་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ག་དུས་ལབ་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ་མིང་ག་དུས་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་རྩ་འབོར་གྱི་སུམ་ཆ་གཉིས་འཛོམས། སྤྱི་འཐུས་ཉུང་མཐའི་གྲངས་ཚད་ཚང་། ཚོགས་གཙོས་ཚོགས་ཐེངས་འགོ་བཙུགས་པ་ཡིན་ཟེར་ནས་གསལ་བསྒྲགས་གནང་། ཨ་ནི་ཚོགས་ཐེངས་མ་གྲོལ་གྱི་བར་དེ་ལ་ཡ་སྤྱི་འཐུས་ལྷན་ཚོགས་ཟེར་ལབ་ཡོད་རེད། དེ་ལ་ག་རེ་དབང་ཆ་ཡོད་རེད་ཟེར་ན་ཁྲིམས་བཟོ་ཡག་གི་དབང་ཆ་ཡོད་རེད། སྒྲིག་གཞི་བཟོ་ཡག་གི་དབང་ཆ་ཡོད་རེད། གྲོས་ཆོད་བཞག་ཡག་གི་དབང་ཆ་ཡོད་རེད། འཛིན་སྐྱོང་ལ་སྟངས་འཛིན་བྱེད་ཡག་གི་དབང་ཆ་ཡོད་རེད། དེ་ལྟ་བུ་ཟེར་ན་སྤྱི་འཐུས་ལྷན་ཚོགས་ཟེར་གྱི་རེད། སྤྱི་འཐུས་ལྷན་ཚོགས་ཚོགས་འདུ་མར་གྲོལ་ཚར་སོང་ན། སྤྱི་འཐུས་དེ་དེའི་ཚོགས་མི་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་འོག་ལ་ཡོད་པའི་ཚོགས་ཆུང་ག་རེ་ཡིན་པ་ཡིན་ནའི་དེ་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་མ་རེད། ཆགས་ཀྱི་མེད། ཆགས་ཀྱི་མ་རེད་གསུངས་པ་རེད། སྤྱི་འཐུས་ལྷན་ཚོགས་དེ་སྤྱི་འཐུས་རྒྱུན་ལས་དེ་སྤྱི་འཐུས་ལྷན་ཚོགས་ཆགས་ཐུབ་ཡ་ཡོད་མ་རེད། ཡིན་ནའི་སྤྱི་འཐུས་རྒྱུན་ལས་དེ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་པ་དེ་གསལ་བོ་རེད། ཁོ་བཅའ་ཁྲིམས་ནང་ལ། གྲོས་ཚོགས་མ་ཚུགས་པའི་སྐབས་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ཚོགས་ཆུང་ཞིག་དགོས་ཀྱི་རེད་གསུངས་ཡོད་རེད། དེ་འདྲ་ཡིན་ཙང་དེ་སྔ་བཅའ་ཁྲིམས་གཏན་འབེབས་གནང་བ་ནས་བཟུང་སྟེ། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཤོག་དེ་ཡང་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན། སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་ག་འདྲ་ཞིག་གནང་བ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཤོག་བེད་སྤྱོད་གཏང་གི་ཡོད་རེད་མ་གཏོགས་པའི་སྤྱི་འཐུས་རྒྱུན་ལས་ཀྱི་ལས་ཤོག་ཟེར་མཁན་ཅིག་ཟུར་དུ་ཡོད་མ་རེད། དེ་སྔ་སྤྱི་འཐུས་ལྷན་ཚོགས་ཀྱི་འཁྲུངས་སྐར་གྱི་གསུང་བཤད་ཡིན་པ་ཡིན་ནའི་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་གསུང་བཤད་ཡིན་ནའི་རེད། གསུམ་བཅུའི་དུས་དྲན་གྱི་གསུང་བཤད་ཡིན་པ་ཡིན་ནའི་རེད། གང་དང་གང་ཡིན་པ་འདི་གས་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། སྤྱི་འཐུས་ལྷན་ཚོགས་ཀྱི་གཏམ་བཤད་མ་གཏོགས་པའི་སྤྱི་འཐུས་རྒྱུན་ལས་ཀྱི་གཏམ་བཤད་ལབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འདི་ག་རེ་སྟོན་དགོས་རེད་ཞུས་པ་ཡིན་ན། སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་པ་བྱས། ལོ་30་ལ་ཉེ་བ་བྱས། ད་ལོ་30་འགྲོ་རན་ཡིན་དགོས་རེད། དེ་འདྲའི་ཅིག་ལ་སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་པ་ཞིག་ལ་དེ་རིང་སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་མ་རེད་ཟེར་ཡ་འདི་ དོན་ཚན་54་དེ་ འགྲིག་གི་མ་རེད། དེ་གཅིག་ཞུ་ཡ། ཁྲིམས་ཞིབ་ཁང་དང་འབྲེལ་བ་ཡོད་པ་ཞིག་རེད། ཁྲིམས་ཞིབ་ཁང་གི་སྐོར་ལ་ད་དེ་ནང་ལ་ཡ་གྲོས་བསྡུར་བཀག་སྡོམ་ཟེར་ཡ་དང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱི་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་ཟེར་ད་ཚིག་ཐག་ཆོད་པོའི་ཐོག་ནས་གྲོས་བསྡུར་བྱེད་མི་ཆོག་པ་དེ་བཀག་པ་རེད། ད་གྲོས་བསྡུར་བྱེད་ཆོག་པའི་གོ་སྐབས་གཉིས་རེད། གོ་སྐབས་དང་པོ་དེ་ག་རེ་རེད་ཅེ་ན། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་ལ་ཚོགས་ཆུང་བཙུགས་ཡག་གི་ལས་དོན་བྱེད་དགོས་ཡོད་ན། དེའི་སྐོར་ལ་བཀའ་བསྡུར་གནང་ཡག་གི་གོ་སྐབས་ཅིག་ཡོད་རེད། ཁྲིམས་ཞིབ་པ་གང་ཡང་རུང་བས་བཟང་སྤྱོད་དང་འགལ་བའི་བྱ་བ་བྱེད་པའམ། ཡང་མིན་ན་ཁྲིམས་ཀྱི་ལས་དོན་མ་འཇོན་པ་དེ་འདྲའི་གང་རུང་ཅིག་བྱུང་བ་ཡིན་ན། དེ་འདྲའི་ཅིག་གི་ཐོག་ལ་ཁྲིམས་ཞིབ་པ་གང་ཡང་རུང་བ་ཅིག་འཕོ་འགྱུར་བཏང་ཡག་གི་ཆེད་དུ་ཚོགས་ཆུང་ཚུགས་ཀྱི་ཡིན་ཟེར་དེ་ཚོགས་ཆུང་ཚུགས་དང་མ་ཚུགས་ཀྱི་བགྲོ་གླེང་གནང་ཡག་དེ་དོན་དག་གཅིག་རེད། ད་ཚོགས་ཆུང་བཙུགས་ནས་ཚོགས་ཆུང་གི་སྙན་ཞུ་ཡར་འབྱོར་བའི་སྐབས་ལ་ཨ་ནི་དེ་ཐོག་ལ་བགྲོ་གླེང་གནང་ཡག་གི་དོན་དག་གཅིག་རེད། སྤྱི་འཐུས་ལྷན་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱི་འོས་ཤོག་འཕངས་ནས་ཁྲིམས་ཞིབ་པ་གང་ཡང་རུང་བ་འཕོ་འགྱུར་བཏང་ཆོག་གི་རེད་ཟེར་ཡ་དེ་ཆ་རྐྱེན་དེ་བཅའ་ཁྲིམས་ཀྱི་ནང་ལ་ཁག་གཉིས་ལ་སྤྲད་ཡོད་རེད། དོན་ཚན་63་པའི་ནང་གསེས་བཞི་པ་དེ་ནང་ལ། སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་དགོས་པའི་གྲོས་གཞི་བཞག་སྟེ་འཕོ་འགྱུར་བྱེད་དགོས་བྱུང་ན། ཟེར་ཡག་གི་ཚིག་དེ་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་པ་དང་། དེ་ཡང་རྩ་འབོར་གྱི་གསུམ་ཆ་གཉིས་ཀྱིས་མོས་མཐུན་དགོས་ཀྱི་ཡོད་པ་དེ་དེ་ནས་ཅིག་བཤད་པ་རེད། ད་ད་ལྟ་འདི་དོན་ཚན་54་ནང་ལ་གྲོས་བསྡུར་བཀག་སྡོམ་ནང་ལོགས་ཡང་ད་ག་རང་རེད། འཕོ་འགྱུར་བྱེད་རྒྱུ་སྐོར་དང་ཨ་ནི་ཚོགས་ཆུང་ཚུགས་པའི་སྐབས་མ་གཏོགས་པའི་དྲི་བྱེད་ཆོག་གི་མ་རེད་ཟེར། ད་དེ་ག་རེ་ཟེར་བ་རེད་ཟེར་ན། ཁྲིམས་ཞིབ་པ་གང་རུང་ངེས་པར་དུ་ཚོགས་ཆུང་གཅིག་ཟུར་འཛུགས་དགོས་ཀྱི་རེད་གསུང་ཡ་འདི་བདེན་པ་མ་རེད་ཞུ་ཡ་ཡིན། དེ་ཡང་ཐོག་མར་བཅའ་ཁྲིམས། ད་ང་ཚོ་བཅའ་ཁྲིམས་གཏན་འབེབས་གནང་མཁན་ཚོ་ལ་རག་ཡ་འདི་བཅའ་ཁྲིམས་རགས་ཟིན་གསུམ་པ་འདི་རེད། རགས་ཟིན་གསུམ་པ་འདིའི་ནང་ལ་ག་རེ་གསལ་བསྡད་ཡོད་རེད་ཞུས། རགས་ཟིན་གསུམ་པ་འདི་གཞིར་བཟུང་གིས་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གི་བཅའ་ཁྲིམས་འདིའི་ནང་ལ་ད་ག་རང་རེད། ཚོགས་ཆུང་བཙུགས་དགོས་ཀྱི་ཡོད་པ་འདི་དེ་ཡང་འདུག་གསལ་བསྡད་ཡོད་རེད། བཅའ་ཁྲིམས་དོན་ཚན་54་པ་འདི་རེད། གྲོས་བསྡུར་བཀག་སྡོམ། ཁྲིམས་ཞིབ་པ་ ཁྲིམས་ཞིབ་ཁང་མཐོ་ཤོས་ཀྱི་ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་བྱེད་རྒྱུའི་སྐོར་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོར་སྙན་སེང་ཞུ་དགོས་ཀྱི་དོན་གནད་བྱུང་ན་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་མི་ཆོག་གསུང་ཡ་དེ་རེད། དེ་ཙང་ང་ཚོ་ཐོག་མར་གཏན་འབེབས་བྱས་པའི་སྐབས་ལ་ད་ལྟ་རིན་པོ་ཆེས་གསུང་ཡ་ད་ག་རང་རེད། ཚོགས་ཆུང་བཙུགས་དགོས་ཀྱི་ཡོད་རེད། དེ་ནས་སྤྱི་ལོ་1996སྤྱི་ཟླ་དྲུག་པའི་གི་ཚེས་7ཉིན་མོ་དེ་ཡ་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། དེའི་སྔོན་ལ་ཁྲིམས་ཞིབ་པ་ཆེ་བ་མ་གཏོགས་ཡོད་མ་རེད་ད། ད་96སྤྱི་ཟླ་དྲུག་པའི་ཚེས་7ཉིན་མོ་དེ་བཅའ་ཁྲིམས་བསྐྱར་བཅོས་གནང་བཞག་པ་འདི་ལ་ག་རེ་གསལ་བསྡད་ཡོད་ཞུས་པ་ཡིན་ན། ཁྲིམས་ཞིབ་ཁང་མཐོ་ཤོས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་བཅས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོར་སྙན་སེང་ཞུ་དགོས་ཀྱི་དོན་གནད་བྱུང་ན་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་མི་ཆོག་གསུང་ཡ་དེ་རེད། དེ་ཡིན་ཙང་1996གི་ཨ་ནི་ཕྱི་ཟླ་དྲུག་པའི་ཚེས་7ཉིན་མོ་དེ་བསྐྱར་བཅོས་གནང་བ་དེ་ལ་ཡང་ད་ག་རང་རེད། དེ་རིན་པོ་ཆེས་གསུང་ཡ་ད་ག་རང་རེད། ད་ཡིན་ནའི་ཕྱི་ལོ་2011སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་ཤོད་པའི་གི་སྐབས་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་25པ་དེ་གནང་བ་རེད། བཅའ་ཁྲིམས་25པ་འདི་སྤྱི་འཐུས་སྐབས་14པའི་གྲོས་ཚོགས་འཕར་མ་ཞིག་ཚོགས་ནས་ཨ་ནི་ཉི་མ་གཉིས་ཚོགས་ནས་བསྐྱར་བཅོས་གནང་བ་རེད། བསྐྱར་བཅོས་གནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོག་མཆན་ཐོབ་པ་དེ་ཕྱི་ལོ་2011ཟླ་བ་ལྔ་པའི་ཚེས་29དེ་ཉིན་མོ་དེ་ཐོབ་པ་རེད། ད་འདིའི་གི་བསྐྱར་བཅོས་ནང་ལ་ག་རེ་བྱུང་ཡོད་ཟེར་ན། ད་ལྟ་ཚོགས་ཆུང་གཅིག་བཙུགས་མི་དགོས་པའི་ཐོག་ནས་བྱེད་ཡག་གི་ལམ་ཁ་ཅིག་ཡོད་རེད། དེ་ལ་ག་རེ་ཡོད་ཞུས་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་ཟེར་དེ་གཅིག་རེད། དོན་ཚན་དེ་ལ་ཚོགས་ཆུང་བཙུགས་མི་དགོས་པ་དེ་རེད། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་མི་ཆོག་གསུངས་ཡ་དེ་རེད། དེ་ཡིན་ཙང་འདི་ལ་ནང་གསེས་གཉིས་ཡོད་རེད། དང་པོ་དེ་ལ་ཡ་ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་འཕོ་འགྱུར་གནང་ཡ་ཞིག་དང་། གཉིས་པ་དེ་ལ་ཡ་ཚོགས་ཆུང་བཙུགས་པའི་ཐོག་ནས་ཨ་ནི་འཕོ་འགྱུར་གནང་ཡ་ཞིག་རེད། གྲོས་ཚོགས་འཕར་མ་འདི་ཚུགས་པའི་སྐབས་ལ་སྤྱི་འཐུས་གཅིག་གིས་དེའི་ཐོག་ལ་བཀའ་འདྲི་གནང་ཡོད་རེད། དེའི་སྐབས་ཀྱི་གཙོ་སྐྱོང་གནང་མཁན་ཚོགས་གཙོ་མཆོག་གིས་བཀའ་ལན་གནང་ཡོད་རེད། དེ་ཚོ་ཡིག་ཆའི་ནང་ལ་ཡོད་རེད། དྲ་ལམ་གྱི་བརྒྱུད་ནས་ཡོད་རེད། བཀའ་ལན་གནང་མཁན་དང་བཀའ་འདྲི་གནང་མཁན་གཉིས་ཆ་ལོ་ད་ལྟ་གསོན་པོར་བཞུགས་ཏེ་ཡོད་རེད། དེ་ཙང་དོན་དག་ངོ་མ་ངས་ག་རེ་ཞུ་དགོས་ཟེར་ན། བཅའ་ཁྲིམས་བསྐྱར་བཅོས་25པ་ནས་བཟུང་སྟེ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་ལ་ ཁྲིམས་ཞིབ་པ་གསུམ་ཀ་དུས་གཅིག་ལ་འཕོ་འགྱུར་བཏང་ཡ་གི་བསམ་ཚུལ་དེ་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ་ཁྱོན་ནས་བྱུང་ཡོད་མ་རེད། གང་ཡིན་ཟེར་ན་གསུམ་ཀ་འཕོ་འགྱུར་བཏང་པ་ཡིན་ན། ཁྲིམས་ཞིབ་ཁང་མེད་པ་ཆགས་འགྲོ་གི་རེད། ཁྲིམས་ཞིབ་ཁང་མེད་པ་ཆགས་པ་ཡིན་ན་མང་གཙོ་ཀ་བ་གསུམ་གྱི་ཡན་ལག་ཚང་གི་ཡོད་མ་རེད། དེ་ཡིན་ཙང་བཅའ་ཁྲིམས་སྦོ་ལུག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་སུ་རུང་གཅིག་འདི་ནང་ད་ལྟ་ཚིག་འདི་ནང་ལོགས་ལ་ཡ། ཕྱོགས་གཉིས་ཆ་ནང་ལ་སུ་རུང་ཟེར་ཡག་གི་ཚིག་འདི་འཇུག་དགོས་ཡ་དེ། གསུམ་ཀ་མེད་པའི་དོན་དག་དེ་སུ་རུང་ཟེར་ཡག་གི་ཚིག་དེ་ནས་གསལ་པོ་བྱས་ཐོན་གྱི་ཡོད་རེད། དེ་གསུམ་པོ་གང་ཡང་རུང་བ་གསུམ་པོ་གང་ཡང་རུང་བ་ནས་སུ་ཡང་རུང་བ་ཅིག་དེ་ཟེར་ཡ་དེ། ད་དེ་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་བཅའ་ཁྲིམས་དོན་ཚན་འདི་གཉིས་ཀྱི་ཆ་རྐྱེན་དེ་བསྐྲུན་ཡོད་རེད་དེ། འཕོ་འགྱུར་བཏང་སྟངས་ཀྱི་ལས་རིམ་དེ་སྒྲིག་གཞི་བཟོ་དགོས་ཀྱི་ཡོད་རེད། དེ་སྒྲིག་གཞི་ད་ལྟ་བར་དུ་བཟོ་ཡོད་མ་རེད། སྒྲིག་གཞི་ད་ལྟ་བར་དུ་བཟོ་མེད་པ་དེ་ག་རེ་རེད་ཟེར་ན། དགོས་མཁོ་བྱུང་ཡོད་མ་རེད། དགོས་མཁོ་བྱུང་པ་ཡིན་ན་སྔོན་ལ་སྒྲིག་གཞི་བཟོས། སྒྲིག་གཞི་བཟོས་ནས་ཨ་ནི་གཞི་ནས་འཕོ་འགྱུར་བཏང་ཡག་གི་ལས་རིམ་དེ་བྱེད་དགོས་ཀྱི་ཡོད་རེད། དཔེར་ན་བཀའ་ཤག་འཕོ་འགྱུར་བཏང་པ་ར་བ་ཅིག་ཡིན་པ་ཡིན་ན། ཡིད་ཆེས་མེད་པའི་གྲོས་འཆར་ཅིག་གི་ཐོག་ནས་འགྲོ་ཡག་རེད། ཡིད་ཆེས་མེད་པའི་གྲོས་འཆར་གྱི་ཐོག་ནས་འགྲོ་ཡག་དེ་ག་རེ་ཟེར་ན་ཏོག་ཙམ་ལས་སླ་ཡོད་རེད། བཀའ་ཤག་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ཀྱི་ནང་ལ་ཆ་ཤས་ལེན་ཡག་གི་ཐོབ་ཐང་ཡོད་རེད། དེ་ཡིན་ཙང་ཡིད་ཆེས་མེད་པའི་གྲོས་འཆར་བཏོན་སོང་ན་ཡིད་ཆེས་མེད་པའི་གྲོས་འཆར་ངོས་ནས་བཀའ་མོལ་གནང་ཡག་བྱས་ཏེ་ཏག་ཏག་གྲོས་ཚོགས་ཀྱི་ནང་ལ་ལན་རྒྱག་ཡག་གི་ཐོབ་ཐང་དང་གོ་སྐབས་གཉིས་ཆ་ལོ་བཀའ་བློན་ཡོངས་སུ་རྫོགས་པ་ལ་ཡོད་བསྡད་པ་ཅིག་རེད། ད་ག་ནང་བཞིན་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་གཏང་དགོས་ཡག་གི་གནས་སྟངས་ཡིན་པ་ཡིན་ནའི་དེ་ཡང་ གྲོས་ཆོད་ཀྱི་ལམ་ནས་བཏང་ཡ་ཅིག་རེད། དེ་གྲོས་ཆོད་ལམ་ནས་བཏང་དུས་ག་རེ་བྱས་ན་ཚོགས་གཙོ་ཚོགས་གཞོན་གཉིས་ཆ་ལོ་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་སོང་ཙང་ཁོ་རང་གཉིས་ཀྱིས་རང་གི་གནས་ཚུལ་ཆ་ཚང་གྲོས་ཚོགས་ནང་བཤད་ཡ་གོ་སྐབས་ཆ་ཚང་ཁོ་རང་ཚོ་ལ་ཡོད་བསྡད་པ་རེད། ད་དེ་ནང་ཆ་རྐྱེན་གཅིག་ག་རེ་ཡོད་རེད་ཟེར་ན་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་ཡ་གི་གྲོས་གཞིའི་ཐོག་ལ་སྐད་ཆ་བྱས་པ་ཡིན་ན་གང་འཕོ་འགྱུར་བཏང་ཡ་གི་ཚོགས་གཙོ་ཚོགས་གཞོན་གང་ཡང་རུང་བ་དེའི་སྐབས་དེ་དུས་ཚོགས་གཙོ་ཟེར་ན་འགྲིག་གི་མ་རེད། དེ་སྤྱི་འཐུས་བྱེ་བྲག་པའི་ནང་བསྡད་ནས་དེ་བྱེད་དགོས་རེད། ད་ཁྲིམས་ཞིབ་པ་འཕོ་འགྱུར་བཏང་དགོས་བྱུང་པ་ཡིན་ན་དེ་འཕོ་འགྱུར་བཏང་སྟངས་ཀྱི་སྒྲིག་གཞི་ཅིག་མེད་པ་ལ་ཡ་ཁྲིམས་ཞིབ་པ་གྲོས་ཚོགས་ཀྱི་ནང་ལ་བཀའ་མོལ་གནང་ཡག་གི་གོ་སྐབས་དང་ཐོབ་ཐང་གཉིས་ཆ་ལ་ནམ་ཡང་མེད་པ་རེད། དེ་ཡིན་དུས་ག་ལ་འཕོ་འགྱུར་བཏང་དགོས་བྱུང་ན་སྔོན་ལ་སྐྱོན་འཛུགས་བྱེད་དགོས་རེད། སྐྱོན་འཛུགས་བྱས་པའི་རྗེས་ལ་ཡ་ཨ་ནི་སྐྱོན་འཛུགས་དེ་ཏན་ཏན་རེད་འདུག་གས། དེ་ཞིབ་འཇུག་བྱས་ནས་མཐར་ཕྱིན་པ་ཞིག་དགོས་པ་རེད། དེ་མཐར་ཕྱིན་པའི་རྗེས་ལ་དེའི་སྐབས་ལ་ཡ་ཁྲིམས་ཞིབ་པ་ཁོ་རང་ཚོ་གང་ལ་སྐྱོན་འཛུགས་བྱེད་ཡག་གི་ཁྲིམས་ཞིབ་པ་དེ་ཚོས་རང་གི་གནས་བབ་དེ་གསལ་པོ་བཟོ་ཡག་གི་གོ་སྐབས་ཤིག་དགོས་པ་རེད། དེ་འདྲ་ཡིན་ཙང་ཚོགས་ཆུང་ཅིག་བཙུགས་ནས་ཚོགས་ཆུང་ད་གྲོས་ཚོགས་ཀྱི་ཚོགས་ཆུང་ཡིན་ནའི་འདྲ་འདུག་ཆེད་མཁས་མི་སྣའི་ཚོགས་ཆུང་ཡིན་ནའི་འདྲ་འདུག་གྲོས་ཚོགས་ཀྱིས་བཙུགས་ཡག་རེད། གྲོས་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་དགོས་ཡ་དེ། ད་ལྟ་དོན་ཚན་54པའི་ནང་ལ་གསལ་པོ་ཞེ་དྲག་བྱས་ནས་ཡོད་རེད། གྲོས་བསྡུར་བཀའ་འདོམས་ཀྱི་ནང་ལ། ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་ད་ཚོགས་ཆུང་དེའི་ནང་ལ་གང་ལ་སྐྱོན་འཛུགས་བྱས་པ་ཡིན་ནའི། ཁྲིམས་ཞིབ་པ་སུ་ར་ཅིག་ལ་སྐྱོན་འཛུགས་བྱས་པ་ཡིན་ནའི་ཁྲིམས་ཞིབ་པ་དེ་ཡིས་ཁོ་རང་སྐྱོན་མེད་པའི་རྒྱུ་མཚན་བཤད་ཡ་གོ་སྐབས་དེ་ཚོགས་ཆུང་གི་མདུན་ལ་རག་གི་རེད་མ་གཏོགས་གྲོས་ཚོགས་ནང་རག་ཡ་ཡོད་མ་རེད། བྱས་ཙང་ཚོགས་ཆུང་ངེས་པར་བཙུགས་དགོས་རྒྱུ་མཚན་དེ་རེད། བྱས་ཙང་དེ་ཚོགས་ཆུང་བཙུགས་ཕྱོགས་ཀྱི་སྒྲིག་གཞི་དེ་ད་ལྟ་བར་དུ་ཡོད་མ་རེད། ཁྲིམས་ཞིབ་པ་གསུམ་ཀ་དུས་གཅིག་ལ་འཕོ་འགྱུར་གཏོང་ཡས་ཀྱི་བསམ་ཚུལ་འདི་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་ཁྱོན་ནས་བྱུང་ཡོད་མ་རེད་གསུང་ཡ་དེ་རེད། དེ་ཡང་དངོས་ཡོད་གནས་ཚུལ་མ་རེད། དེ་དངོས་ཡོད་གནས་ཚུལ་མིན་པ་དེ་ག་རེ་ཞུས་པ་ཡིན་ན། བཅའ་ཁྲིམས་ང་ཚོ་གཏན་འབེབས་བྱེད་པའི་སྐབས་ལ་ཁྲིམས་ཞིབ་པ་གཞན་གཉིས་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་མ་གཏོགས་ཡོད་མ་རེད། དེ་ཡང་ངས་ཡང་བསྐྱར་ད་གིན་སྔོན་ལ་སྙན་སྒྲོན་ཞུས་ཚར་ཏེ་ཡང་བསྐྱར་སྙན་སྒྲོན་ཞུ་གི་ཡིན། གཏན་འབེབས་གནང་བའི་སྐབས་ལ། ཁྲིམས་ཞིབ་ཁང་མཐོ་ཤོས་ཀྱི་ཁྲིམས་ཞིབ་པ་ཆེ་བ་འཕོ་འགྱུར་བྱ་རྒྱུ་མ་གཏོགས་པའི་ཁྲིམས་ཞིབ་པ་གཞན་ཡོད་མ་རེད་ད། ཆེ་བ་འཕོ་འགྱུར་བྱ་རྒྱུའི་སྐོར་སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོར་སྙན་སེང་ཞུ་དགོས་ཀྱི་དོན་གནད་བྱུང་ན་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་མི་ཆོག་གསུངས་པ་རེད། དེ་ཡིན་ཙང་ད་ལྟ་འདས་སོང་དེ་འདི་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ཨ་ནི་ཁྲིམས་ཞིབ་པ་རྣམ་པ་སྡེབ་གཅིག་ལ་འཕོ་འགྱུར་བཏང་ཡག་གི་ཨ་ནི་བསམ་ཚུལ་དེ་ཡོད་མ་རེད་གསུངས་ཡག་དེ་དངོས་ཡོད་གནས་ཚུལ་ཆེ་བོ་མ་ཁྲིམས་ཞིབ་པ་ཆེ་མ་གཏོགས་ཡོད་མ་རེད། ད་1996ལ་གཏན་འབེབས་གནང་བཞག་པ་འདི་བྱས་པ་ཡིན་ན་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་འདི་འགོ་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ནས་གསར་འཇུག་གནང་བ་རེད། འོ་འདི་ནས་ཨ་ནི་ཁོ་གནས་སྟངས་གཅིག་རེད། མ་གཏོགས་པའི་བཅའ་ཁྲིམས་གཏན་འབེབས་གནང་བའི་སྒང་ལ་ཨ་ནི་ཁྲིམས་ཞིབ་པ་གསུམ་ཀ་སྡེབ་གཅིག་ལ་འཕོ་འགྱུར་གཏོང་རྒྱུ་གི་ཨ་ནི་བསམ་ཚུལ་འདི་བཅའ་ཁྲིམས་གཏན་འབེབས་གནང་བའི་སྒང་ལ་ཡོད་མ་རེད་ཟེར་དེ་དངོས་ཡོད་གནས་ཚུལ་མ་རེད། ད་ཡང་གསུང་ཆོག་གི་རེད། སྤྱི་འཐུས་ཚོ་འཕོ་འགྱུར་བཏང་ཡ་ལ་སྤྱི་འཐུས་ཚོ་གསལ་བཤད་བྱེད་ཡ་ལམ་ཁ་ཡོད་རེད། བཀའ་བློན་ཚོ་འཕོ་འགྱུར་བཏང་ཡ་ལ་བཀའ་བློན་ཚོ་འཕོ་འགྱུར་བཏང་ཡ་གི་ལམ་ཁ་ཡོད་རེད། ཡིན་ནའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་འཕོ་འགྱུར་བཏང་ཡ་ལ་ལམ་ཁ་མེད་པ་ཡིན་ཙང་ངེས་པར་དུ་ཚོགས་ཆུང་བཙུགས་དགོས་ལ་སོགས་པ་དེ་གསུང་གི་ཡོད་པ་ཡིན་ན། རང་དབང་ཅན་གྱི་སྡེ་ཚན་གསུམ་དེ། སྐབས་11པའི་སྤྱི་འཐུས་སྐབས་ལ། འོས་བསྡུའི་འགན་འཛིན་འཕོ་འགྱུར་བཏང་ཡ་གི་སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་བཅས་བསྣམས་ཕེབས་ཡོད་རེད། ཡིན་ནའི་རྩ་འབོར་གསུམ་ཆ་གཉིས་མ་ཐོན་པར་བརྟེན་ནས་མར་ཟགས་པ་རེད། སྤྱི་འཐུས་སྒེར་གྱི་ཡང་བསྐྱར་གྲོས་ཆོད་གྲོས་འཆར་ཞིག་སླེབས་པ་རེད། མ་ཐོན་པ་ཡིན་ཙང་ཟགས་པ་རེད། འདིའི་སྐབས་ལ་ཆོག་པ་ཞིག་དང་དེ་རིང་མ་ཆོག་པ་ཞིག་གནས་སྟངས་ག་རེ་ཆགས། འདིའི་སྐབས་ལ་ཨ་ནི་རང་དབང་ཅན་གྱི་སྡེ་ཚན་དེ་གྲོས་ཚོགས་ནང་གསལ་བཤད་བྱེད་མཁན་སུ་ཡང་ཡོད་མ་རེད། གང་ལྟར་སུ་མོ་ཊོ་ཟེར་ཡ་དེ་རེད་ཙང་ཨ་ནི་ཚོགས་ཆུང་ རྒྱལ་སྤྱིའི་ནང་ལ་ཡོད་པའི་གནས་སྟངས་ཅིག་རེད། སུ་མོ་ཊོ་ཟེར་ཡ་གི་དོན་དག་སུ་མོ་ཊོ་ཞེས་པའི་ཚིག་དེ་ལེ་ཊིན་གྱི་ཚིག་རེད། ལེ་ཊིན་གྱི་ཚིག་མང་པོ་ཅིག་ད་ལྟ་རྒྱ་གར་གྱི་ཁྲིམས་ཀྱི་ནང་ལོགས་ལ་བེད་སྤྱོད་བཏང་བསྡད་ཡོད་རེད། དོན་དག་ག་རེ་ཟེར་བ་རེད་བྱས་ན། ཞུ་གཏུག་བྱེད་མཁན་མེད་པ་ལ་ཡ། ཁྲིམས་དཔོན་རང་གིས། ཁྲིམས་ཞིབ་པ་རང་གིས་ཐུགས་སྣང་བྱུང་ནས་ཨ་ནི་དེའི་ཐོག་ལ་ལམ་སང་འགན་འཛོལ་བྱེད་མཁན་སུ་ཡིན་ནའི་དེ་ལ་བརྡ་ཐོ་བཏང་བྱས་གང་བྱུང་བཟོ་ཆོག་ཡ་དང་རྩོད་གླེང་བྱེད་ཆོག་ཡ་དང་། དེ་གནས་སྟངས་དེ་ཡོད་རེད། བྱས་ཙང་དེ་གནས་སྟངས་ཡོད་པ་དེ་ཁོ་རང་ཚོའི་དོན་ཚན་གཅིག་གི་ནང་གསེས་ལྟ་བའི་ནང་ལ་དོན་ཚན་60ག་རེ་ནས་ཁོ་ཚོས་སྤྱི་དམངས་གཏུག་བཤེར་གྱི་69པའི་ནང་ལོགས་ལ་བཟོས་འདུག་བ། བྱས་ཙང་དེ་བཟོས་པ་དེ་ཁྲིམས་མཐུན་རང་རེད། ཁོ་རང་ཚོས་ནས་ཐག་བཅད་པ་རེད། ཐག་བཅད་ནས་དུས་ཚོད་འགའ་རེ་ཕྱིན་ཡོད་རྒྱུ་རེད་བསམ་འདུག་ད་དེ་2011གི་སྔོན་ལ་མིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཆོག་མཆན་ཞུ་ཡ་དེ་ནང་ལ་ཚུད་ཡོད་མ་རེད། དེ་ཚུལ་མིན་གང་ཡང་ཡོད་མ་རེད། ད་ལྟ་བཅའ་ཁྲིམས་དོན་ཚན་67པའི་འོག་ནས་གཏན་ལ་ཕབ་པ་ཅིག་ཡིན་ཙང་དེ་བཅའ་ཁྲིམས་ཀྱི་འོག་ལ་གཏན་ལ་ཕབ་པ་ཅིག་རེད་མ་གཏོགས། བཅའ་ཁྲིམས་ཀྱི་ནང་ལ་རང་འགུལ་གྱིས་ངོས་ལེན་བྱེད་པ་མི་ཆོག་ཟེར་ཡ་ཅིག་ཡོད་པ་ཡིན་ན། ཨ་ནི་ཏན་ཏན་རེད། བཅའ་ཁྲིམས་དང་འགལ་འགྲོ་རེད། ད་དེ་རྩིས་མེད་འགྲོ་ཡ་དེ་བྱེད་པ། བཅའ་ཁྲིམས་ནང་དེ་འདྲ་གང་ཡང་ཡོད་མ་རེད། བཅའ་ཁྲིམས་ནང་ལོགས་ལ་ཡ། ཁྲིམས་འཛིན་གོང་ན་མེད་པ་དེ་ཡིན་ཟེར་ནས་གསུང་དུས་སྐབས་ལ། ཁྲིམས་གཅོད་བྱས་པ་ཙམ་དུ་མ་ཟད་པའི། བཅའ་ཁྲིམས་དང་ཁྲིམས་ལུགས་དེ་བཅས་དེ། སྲུང་སྐྱོབ་བྱེད་མཁན་ཀ་སི་ཊོ་ཌི་ཡན། ཁྲིམས་འཛིན་གོང་ན་མེད་པ་ཟེར་ཀ་སི་ཊོ་ཌི་ཡན་ད་མཐོ་ཤོས་དེ་ཡིན་ཟེར་ནས་བཅའ་ཁྲིམས་ནང་ལ་གསལ་པོ་བྱས། བཅའ་ཁྲིམས་དོན་ཚན་66ཡིན་གྱི་རེད། འོ་དེ་འདྲ་ཅིག་ནང་དེ་གསལ་པོ་བྱས་ཡོད་རེད། བྱས་ཙང་དེ་ཚོ་མཉམ་དུ་བསྡོམས་ནས་ཀློག་དགོས་ཡ་ཅིག་རེད། བྱས་ཙང་སོ་མོ་ཊོ་དེ་ཞུ་མཁན་མེད་པ་ལ་ཡ། རྩོད་ལེན་ཆགས་ཀྱི་མི་འདུག་གསུང་ཡ་དེ་བདེན་པ་མ་རེད། རྩོད་ལེན་བྱེད་པ་དེ་འདོད་པ་མི་འདྲ་བ་ཕྱོགས་གཉིས་བྱུང་ནས། དཔེར་ན་ཁྲིམས་ཁང་ནས་རེད་གསུང་ཡ་ཅིག་ཁ་མཆུ་བཙུགས་ས་དེ་མ་རེད་ཟེར་ལབ་ཀྱི་ཡོད་ན་དེ་ད་ག་རང་རྩོད་ལེན་ཆགས་པ་རེད་བ། ད་དེ་ལ་ཡ་དེ་ཅིག་བཤད་ཀྱི་རེད། ཨ་ནི་ཁྲིམས་གཅོད་བྱེད་མཁན་དང་ཁ་མཆུའི་ཁ་གཏད་གཉིས་པོ་དེ་གཅིག་པ་ཆགས་ནས་དྲང་པོ་ག་འདྲ་བྱུང་གི་རེད། དེ་ཁྲིམས་གཅོད་བྱེད་མཁན་དང་ཁ་མཆུ་ཁ་གཏད་བྱས་པ་དེ་གཅིག་པ་ཆགས་པ་ཡིན་ནའི་དེ་ཁྱད་པར་གང་ཡང་ཡོད་མ་རེད། ཁྲིམས་གཅོད་བྱེད་མཁན་གྱིས་རང་འགུལ་གྱི་ཐོག་ནས་ངོས་བཞེས་གནང་རྗེས་ཁྲིམས་ཅིག་བཅད་པ་ཡིན་ན། གང་ལ་ཁྲིམས་བཅད་ས་དེ་ལ་ཡ། དག་སེལ་བྱེད་ཡ་གོ་སྐབས་མ་སྤྲད་པ་ཡིན་ན་དེ་ཆགས་འགྲོ་གི་རེད་པ། དག་སེལ་བྱེད་ཡ་གོ་སྐབས་སྤྲད་ནས་སོ་མོ་ཊོ་དག་སེལ་བྱེད་ཡ་ཡོད་པ་ཡིན་ན། ང་རའི་ངོས་འཛིན་བྱས་པ་ཡིན་ན་བཅའ་ཁྲིམས་དང་ཡོངས་སུ་འགལ་བ་རེད་ཞུ་ཡ་ཡིན། དམངས་གཙོའི་རྒྱལ་ཁབ་ནང་ལ་ཁྲིམས་ཀྱི་ངོས་བཞེས་ད་ཏག་ཏག་བསྒྱུར་ཐུབ་ཀྱི་ཡོད་ན་མེད་ན་ཧ་མ་གོ། ཁྱེད་རང་ཚོས་སུ་མོ་ཊོ་ཟེར་ཡ་འདི་དམངས་གཙོའི་རྒྱལ་ཁབ་ནང་ལ་ཅིག་ག་རེ་ཟེར་དགོས་རེད། སུ་མོ་ཊོ་ཡོད་བསྡད་མཁན་གྱི་རྩ་ཁྲིམས་དེ་འདྲ་འདུག་མེད་བསྡད་མཁན་གྱི་རྩ་ཁྲིམས་དེ་འདྲ་འདུག་དེ་འདྲ་ཡིན་ཙང་ང་ཚོའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པ་ཟེར་ནའི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་གི་འགན་ཡོད་རེད་མ་གཏོགས་པའི་རྒྱལ་ཁབ་འདི་དང་འདི་རྒྱལ་སྤྱིའི་གི་གནས་སྟངས་འདི་དང་འདི་སྲུང་སྐྱོབ་བྱེད་ཡ་གི་འགན་དེ་ཡོད་མ་རེད། འདི་ཁོ་རང་ཁོ་རང་བསྐོ་བཞག་བྱས་བཞག་རེད། རྒྱལ་ཁབ་དེ་དང་འདི་གི་ཁོ་རང་ཁོ་རང་སྲུང་སྐྱོབ་བྱེད་མཁན་བསྐོ་བཞག་བྱས་བཞག་རེད། ཁྲིམས་ཀྱི་ངོས་བཞེས་གསུང་གི་ཡོད་ནའི་རེད། སུ་མོ་ཊོ་ཟེར་ཡ་འདི་བཅའ་ཁྲིམས་གཏན་འབེབས་གནང་བའི་ནས་བཟུང་སྟེ་ད་རིང་གི་གནས་བབ་འདི་ད་ཕྱི་ལོ་2019ཕྱི་ཟླ་10པ་བར་དུ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་བྱུང་ཡོད་མ་རེད། གླེང་སློང་ཁོ་རང་བྱུང་ཡོད་མ་རེད། ད་འདི་བཅའ་ཁྲིམས་དང་མཐུན་པ་རེད་ག་འདྲ་ལབ་ག་དེ་ཙང་ང་རའི་ངོས་ནས་ལྟ་སྟངས་བྱས་པ་ན་འདི་བཅའ་ཁྲིམས་དང་ཡོངས་སུ་འགལ་བ། གལ་སྲིད་བཅའ་ཁྲིམས་དང་མཐུན་པ་ཅིག་བཟོ་དགོས་ཀྱི་ཡོད་ན། དང་པོ་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་སྙན་སེང་ཞུ་དགོས་རེད། རྒྱལ་ཁབ་གཞན་དག་དེ་དང་དེ་ལ་སུ་མོ་ཊོ་ཟེར་མཁན་གྱི་ཆ་རྐྱེན་ཞིག་འདུག་ང་ཚོས་དེ་ལ་ཡང་བཞག་དགོས་ཀྱི་འདུག་དེ་འདྲ་ཡིན་ཙང་བཅའ་ཁྲིམས་ནང་ལ་དེ་འདྲའི་ཆ་རྐྱེན་ཞིག་བསྐྲུན་རོགས་བྱས་གསུངས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་ངོས་བཞེས་བྱུང་བ་ཡིན་ན་ཨ་ནི་འདི་བཅའ་ཁྲིམས་བསྐྱར་བཅོས་གནང་བའི་ཐོག་ནས་ཨ་ནི་སུ་མོ་ཊོ་ཟེར་མཁན་དེ་བཞག་དགོས་པ་རེད། འདི་བཞག་ཚར་བའི་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69པའི་ནང་གསེས་ལྟ་བ་གསུང་གི་ཡོད་ན་ག་རེ་གསུང་གི་ལྟ་བ་འདི་ནང་བཞག་ནས་ཏག་ཏག་ཡོད་པ་ཡོད་མ་རེད། ངའི་གི་འགོ་བརྗོད་དང་ད་ལྟ་བཞག་བཞག་རྒྱུ་གཉིས་དེ་ཚང་མ་གཉིས་མཐུན་གྱི་ཡོད་མ་རེད། ཚེས་21གི་ཉིན་མོ་འདི་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྤྱི་དམངས་ཁྲིམས་ཡིག་གི་དོན་ཚན་69པའི་ནང་གསེས་ལྟ་བ་གཞིར་བཟུང་བྱས་ནས་བཀོད་ཁྱབ་ཕེབས་པ་རེད། ཐག་བཅད་ཚར་བ་རེད། སུ་མོ་ཊོ་མཁྱེན་མཁན་ཡོད་པས་ན་དག་སེལ་བྱེད་ཀྱི་ལམ་ཁ་ཞིག་ད་ཡོད་རེད་བསམ་གྱི་འདུག་མ་གཏོགས་པའི་བཙན་བཀའ་བཏང་ཡ་དེ་ཡོད་མ་རེད། བཙན་བཀའ་བཏང་ཡ་དེ་འདྲ་ཡིན་ན་ཨ་ནི་དམངས་གཙོ་མ་རེད་ཁྱོན་ནས། ཁྲིམས་ཀྱི་དབང་སྒྱུར་ཁྱོན་ནས་མ་རེད། ང་ཚོ་ལ་བཀོད་ཁྱབ་བཏང་བ་རེད། དེ་འདྲ་ཡིན་ཙང་ད་གིན་སྔོན་ལ་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་སྤྱི་འཐུས་རྒྱུན་ལས་ཚོགས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ནང་གསོས་ན་ཡག་པོ་ཡོད་རེད། དེ་མིན་ང་ཚོ་ད་དྲ་ཁ་བརྙན་ཐུང་ལ་སོགས་པ་ད་མང་པོ་ཞིག་ཡོང་གི་རེད། དེ་ཙང་ཚོགས་གཙོ་གཉིས་འདི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ཅིག་ཐུག་ག་ཕེབས་ན་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱས་ན་འདི་ཕེབས། ཕེབས་པ་གཞིར་བཟུང་བྱས་ནས་ཨ་ནི་ཚོགས་གཞོན་གཉིས་འདི་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་མཇལ་འཕྲད་ཞུ་དགོས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་དུས་ཚོད་གནང་རོགས་ཅེས་ཞུས་པའི་སྐབས་ལ། ཨོ། ང་ཚོ་ཡོང་གི་མ་རེད། ཁྲིམས་དྲུང་མར་བཏང་གི་ཡིན། ཨ་ནི་ཁྲིམས་དྲུང་ཐོག་ལ་བཀའ་མོལ་གནང་ན་གསུངས་པ་རེད། ང་ཚོས་གིས་ག་རེ་ཞུས་པ་ཟེར་ན། དེ་ཡང་བཀོད་ཁྱབ་གསུང་ཡ་འདིའི་ནང་ལ་མཚན་རྟགས་སྐྱོན་མཁན་འདི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་མ་གཏོགས་པའི་ཁྲིམས་དྲུང་གིས་བཀོད་ཁྱབ་འདི་མཚན་རྟགས་སྐྱོན་མི་འདུག་དེ་འདྲ་ཡིན་ཙང་སུས་མཚན་རྟགས་སྐྱོན་པ་ཡིན་ན་འདི་གས་འདི་མཇལ་འཕྲད་ཞུ་དགོས་ཡོད་ཟེར་དུས་ཙམ་པ་ཕྱག་ཚོད་ཕྱེད་ཀའི་རྗེས་ལ་གཞི་ནས་དུས་ཚོད་ཞིག་གནང་བ་རེད། དུས་ཚོད་གནང་བའི་སྐབས་ལ། ཨ་ནི་ང་ཚོ་ཡར་བཅར་བའི་སྐབས་ལ་ཁྲིམས་ཞིབ་པ་ཆེ་བ་མ་གཏོགས་ཁྲིམས་ཞིབ་པ་གཞན་གཉིས་ཡོད་མ་རེད། ཨ་ནི་ང་ཚོ་འདི་སྔོན་ལ་ཉམས་མྱོང་འདི་འདྲ་བྱུང་བ་རེད། དེ་ནས་ད་རྣམ་པ་ཚོ་གསུམ་ཆ་ཡོད་ན་ཡག་པོ་འདུག་ཡང་ང་ཚོ་གཞི་ནས་གོ་བསྡུར་བྱེད་ཀྱི་ཡིན་གསུང་ཡ་ལ་སོགས་པ་འདི་འདྲ་ཞིག་འདུག་བསམ་པ་དུས་ཚོད་འདི་གཅིག་འདི་འདྲ་ཞིག་འདུག་བསམ་མ་རེད་མ་རེད། ང་ཚོ་ཐག་གཅོད་གསལ་པོ་བྱས་ཚར་ཡིན། ང་མ་གཏོགས་ང་མེད་གཅིག་པོ་མེད་ནས་མ་གཏོགས་འགྲིག་གི་ཡོད་གསུངས་པ་རེད། དེ་ནས་ཡིན་ཙང་ད་གང་ཅི་ད་ལྟ། ཁྱིམ་གྱི་ངོ་ཤེས་ཟེར་ཡ་འདི་སྤྱི་འཐུས་རྒྱུན་ལས་ལ་དག་སེལ་རྩ་བ་ཉིད་ནས་བྱེད་ཡ་གི་གོ་སྐབས་མེད་པའི་ཐོག་ནས་ཨ་ནི་ཁྲིམས་ཐག་བཅད་གནང་རྒྱུ་ཞིག་རེད། དེའི་ཁྲིམས་མཐུན་ཞིག་རེད་རྩ་བ་ཉིད་ནས་བསམ་གྱི་མི་འདུག་དེ་འདྲ་ཡིན་ཙང་ད་རྩ་བ་ཉིད་ནས་ཡོང་ཡ་མེད་པ་ཡིན་ཙང་ཨ་ནི་ཚོགས་གཙོ་སྦྲེལ་པོའི་ངོས་ནས་ད་གིན་ངས་ཞུས་པ་ནང་བཞིན་བྱས་ད་ང་ཚོའི་ངོས་ནས་བཅའ་ཁྲིམས་དང་འགལ་མེད་ད། ད་མ་འོངས་པ་ལ་དགྲ་དགའ་གཉེན་སྡུག་རྒྱ་དགའ་བོད་སྡུག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་བ་ཡིན་ན་འདི་འགན་འདི་རྣམ་པ་ཚོས་འཁྱེར་དགོས་ད་དེ་དུས་ནས་ཞུས་ཡོད། དེ་ནས་ཕྱི་ལོ་2020ཕྱི་ཟླ་8པའི་གི་ཚེས་29འི་ཉིན་མོ་འདི་ལ་ཨ་ནི་ཁྲིམས་འགལ་གང་ཡང་བྱས་མེད་པའི་གི་ང་ཚོས་གསལ་འདེབས་ཞུས་ཡོད་ཁྲིམས་ཞིབ་ཁང་ལ། རྙོག་དྲ་མ་བྱུང་ན་བསམ་ནས། རྩ་བའི་ཁོང་ཚོས་ཀྱི་འགལ་བ་འདི་ང་ཚོས་མཐོང་བསྡད་ཡོད་རེད། ཡིན་ནའི་ད་རུང་ང་ཚོས་གསལ་འདེབས་དོན་ཚན་བརྒྱད་ཅིག་ཞུས་ཡོད། གསལ་འདེབས་དོན་ཚན་བརྒྱད་འདི་ལ་ཕྱི་ལོ་2020ཟླ་བ་8པའི་ཚེས་27གྱི་ཉིན་གསལ་འདེབས་ཡི་གེ་འདི་ཚུར་སློག་ནས་ཨ་ནི་བརྡ་ཐོ་གསར་པ་ཞིག་བཏང་ནས། ཨ་ནི་ཕྱི་ལོ་2020ཕྱི་ཟླ་8པའི་གི་ཚེས་28ཀྱི་ཉིན་མོ་འདི་ལ་ཡང་བཅའ་ཁྲིམས་དོན་ཚན་58པའི་བཀོད་ཁྱབ་དང་འགལ་བ་ཡིན་དུས་ཙམ་པ་ང་ཚོས་ངོས་འཛིན་ཞུ་ཐུབ་ཀྱི་མེད། ངོས་ལེན་ཞུ་ཐུབ་ཀྱི་མེད། བརྡ་ཐོ་འདི་ཕར་ཕྱིར་སློག་བྱས་པའི་བཅའ་ཁྲིམས་དོན་ཚན་58པའི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ལ་སོགས་པ་དེ་ཚོའི་ཐོག་ལ་ཁྲིམས་ཞིབ་ཁང་གིས་རྩད་གཅོད་བྱེད་མི་ཆོག་པ་དེ་རེད། དེ་ཡིན་ཙང་མི་ཆོག་པ་ཅིག་བྱས་ཡོང་གི་ཡོད་དུས་ཙམ་པ་ཨ་ནི་ང་ཚོས་ཕར་ཕྱིར་སློག་བྱས་པའི། ཕྱི་ལོ་2020ཟླ་བ་8པའི་གི་ཚེས་30འི་ཉིན་མོ་དེ་ཡང་བཀོད་ཁྱབ་ངོས་ལེན་དགོས་པའི་བརྡ་ཐོ་གཉིས་པ་ཞུས། ཁོང་ཚོས་ཀྱི་ཐོག་མ་ཉིད་ནས་དག་སེལ་རྩ་བ་ཉིད་ནས་བྱས་མེད་པའི་གི་ཨ་ནི་བཀོད་ཁྱབ་འདི་ངོས་ལེན་བྱེད་དགོས་ཀྱི་རེད་ཟེར་ཡང་བཙན་བཀའ་ཅིག་བཏང་ནས། འདི་བརྡ་ཐོ་གཉིས་པ་དེ་རེད། དེ་ནས་ཕྱི་ལོ་2020ཕྱི་ཟླ་9པའི་ཚེས་1ཉིན་མོ་འདི་ལ་ཡང་། ཁྲིམས་ཞིབ་ཀྱི་བྱ་རིམ་རྩིས་མེད་ཡོང་བའི་ཞུ་སྐུལ། ཡང་ང་ཚོས་འབོད་སྐུལ་ཞུས་ད་རྙོག་དྲ་དེ་མ་བྱུང་ན་བསམ་ནས་ད་ཁྲིམས་ཞིབ་ཀྱི་བྱ་རིམ་འདི་གས་འདི་རྩིས་མེད་བཏང་རོགས་བྱེད་ཟེར་ནས་རྒྱབ་ལྗོངས་རྒྱུ་མཚན་དང་བཅས་པ་ཞུས་པའི་ཐོག་ནས་ནང་གསེས་དོན་ཚན་བཞི་ཡོད་པ་ཅིག་ཕུལ་ཡིན། ཕུལ་བ་ཡིན་ཏེ་ཕྱི་ལོ་2020ཕྱི་ཟླ་9པའི་ཚེས་4འི་ཉིན་མོ་འདི་ལ་ཞུ་སྐུལ་ངོས་བཞེས་གནང་ཐབས་མེད་པ་ཟེར་ཞིག་གིས་ཨ་ནི་ཁྱེད་རང་ཚོ་ལ་ཆད་འགེལ་འདི་ཕོག་རྒྱུའི་བཀའ་ཁྱབ་བཏང་གི་ཡིན་ཟེར་དེ་འདྲ་ཞུས། ད་གང་ཅི་ག་ཚོད་ང་ཚོས་ཐབས་ཤེས་བྱས་པ་ཡིན་ནའི་རྩ་བ་ཉིད་ནས། ངོས་བཞེས་རྩ་བ་ཉིད་ནས་མ་གནང་བྱས་ནས་གང་ཅི་ཅིག་ང་རང་ཚོའི་ཁ་ནང་གི་རྨ་དེ་ཁ་ནང་རང་གིས་གསོ་ཡས་ཀྱི་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་མི་དེ་རྩ་བ་ཉིད་ནས་བསམ་ཤེས་གནང་མ་སོང་ཞུ་ཡ་ཡིན། མཐའ་མ་དེ་མཐའ་མ་ཟེར་ནས་ད་དེ་ནས་2020ཕྱི་ཟླ་9པའི་ཚེས་21ཉིན་མོ་དེ་ཡ་ཚོགས་དྲུང་གི་མཚན་ཐོག་ནས་ཨ་ནི་རྒྱུན་ལས་རྣམ་པ་ཚོའི་མིང་ཕ་ཡུལ་ཅིག་མང་པོ་ཟེར་ཡ་ཅིག་བརྡ་ཐོ་འཁྱེར་ཤོག་ཟེར་བརྡ་ཐོ་བྱོས་ཡ་དེ་ང་ཚོས་བརྡ་ཐོ་འདི་བཏང་དགོས་ཡ་གལ་མཐོང་མ་སོང་། དེ་ནས། ཕྱི་ལོ་2020ཕྱི་ཟླ་9པའི་གི་ཚེས་25འི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་ཡིན་ཟེར་ཡ་གི་བཀའ་ཁྱབ་དེ་བཏང་བ་རེད། དེ་འདྲ་ཡིན་ཙང་ད་བྱུང་རིམ་ངོ་མ་དེ་འདི་རེད། ང་ཚོའི་ངོས་ནས་ད་གནས་ཚུལ་འདི་འདྲ་ཞིག་མ་ཡོང་བ་ན་ཟེར་ན་གང་ཅི་གནས་ཚུལ་ཐབས་སྡུག་པོ་ད་ད་ལྟ་ཡོང་བསྡད་འདི་གས་འདི་ཚང་མ་མ་ཡོང་བའི་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ཏེ་ཁྲིམས་ཞིབ་ཁང་གིས་རྩ་བ་ཉིད་ནས་དགོངས་བཞེས་གནང་མ་སོང་། དེ་འདྲ་ཡིན་ཙང་། ང་ཚོགས་གཙོ་ཡིན་པའི་དུས་ཚོད་ལ་གྲོས་ཚོགས་ཀྱི་ར་བའི་ནང་ལ་གྲོས་ཚོགས་ཡིན་པའི་ནས་རེད། རྒྱུན་ལས་ཡིན་ནས་རེད། དེ་མིན་གྱི་ཚོགས་ཆུང་ག་འདྲ་ཞིག་ཡིན་པའི་ནས། ཡང་ན་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། ཡང་ན་མང་མོས་ཐོག་ནས་ཐག་གཅོད་བྱེད་དགོས་རེད། ཡང་ན་ཁྲིམས་དང་སྒྲིག་གཞི་འདིའི་ནང་ཆ་རྐྱེན་སྤྲོད་ཡོད་རེད། ཁ་ཤས་ལ་རྩ་འབོར་གྱི་གསུམ་ཆ་གཉིས། ཁ་ཤས་ལ་ངོ་ཡོད་ཀྱི་གསུམ་ཆ་གཉིས། དེ་འདྲའི་ཐོག་ནས་ཐག་གཅོད་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཐག་གཅོད་ག་འདྲ་ཞིག་ཡོད་པ་ཡིན་ནའི། ཚོགས་གཙོས་ཀྱིས་བཙན་བཀའ་བཏང་ཡས་ཀྱི་ལམ་ཁ་ཡོད་མ་རེད། Veto power ཟེར་དོ། ང་སྔོན་མ་སྐབས་13པའི་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ངས་ལབ་མྱོང་། ཚོགས་གཙོ་ལ་Veto power ཟེར་མཁན་དེ་ཡོད་པ་ཡིན་ན། དེ་རིང་ག་རེ་མ་འགྲིག་པ་ཡིན་ནའི་འདི་ཚོགས་གཙོས་འགན་འཁྱེར་དགོས་པ་རེད། Veto power བེད་སྤྱོད་བཏང་མ་ཐུབ་པ་རེད། དེ་ཚོ་ཚོགས་གཙོས་ཀྱི་ངོས་ནས་མང་མོས་ག་རེ་བྱུང་སོང་། སྤྱི་མོས་ག་རེ་བྱུང་སོང་། འོ་འདི་གཞི་རྩར་འཛིན་པའི་ཐོག་ནས་འགྲོ་དགོས་རེད། དེ་ཚོགས་གཙོ་གཅིག་པུ་སྐད་ཆ་མ་རེད། དེའི་སྐབས་ལ་གཙོ་སྐྱོང་བྱེད་མཁན་ཚོགས་གཙོ་གཞོན་པ་ཡིན་ནའི་རེད། ཚོགས་གཙོའི་ལས་ཚབ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་གང་ཅི་དེའི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། དེང་སང་ཨ་ནི་གྲོས་ཚོགས་དེ་ཡང་ཆ་ཤས་གནང་མཁན་གྲོས་ཚོགས་ཡིན་ནའི་ཚོགས་ཆུང་ག་རེ་བྱས་ནས་མང་གཙོ་ལ། མང་གཙོའི་ལེགས་བྱང་ལ་རེ་བ་ག་སོགས་ཡིད་ཆེས་ཡོད་བསྡད་མཁན་ཅིག་ཡིན་ན། སོ་སོའི་འདོད་པ་ཡོད་མེད་ལ་མ་ལྟོས་པའི་ཐག་གཅོད་མང་ང་འདི་གི་ཐག་གཅོད་གནང་ཚར་བ་དེ་ལ་བརྩི་བཀུར་ཞུ་དགོས་པ་རེད། འདི་བརྩི་བཀུར་མ་ཞུས་པ་ཡིན་ན་མང་གཙོའི་ལེགས་བྱང་མེད་པ་དང་འདི་གང་ཟག་སོ་སོར་ཚུར་མཛུབ་གུ་བཙུགས་ནས་བཤད་ཡ་རེད། ད་ཅིག་ག་རེ་ཟེར་དགོས་རེད། མང་གཙོ་གི་ལེགས་བྱང་མེད་དེ་རྒྱུ་འདི་དཔའ་དང་དཔུང་ངོམ་པའི་བྱས་པའི་ཐོག་ནས་ཨ་ནི་ཁོར་ཡུག་འདི་ཁྱད་མཚར་པོ་ཅིག་བཟོས་པ་ཡིན་ན་ཨ་ནི་འདི་མང་གཙོའི་ལེགས་བྱང་མེད་པ་བཟོས་དེ་རེད། ད་ད་ལྟ་ང་ཚོའི་གི་གནས་སྟངས་འདི་ག་འདྲ་ཞིག་འགྲོ་གི་འདུག་ཟེར་ན་མང་གཙོའི་ལེགས་བྱང་ཁྱོན་ནས་མེད་དེ་རྒྱུ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་གནང་བ་ནང་བཞིན་རྩ་བ་ཉིད་འགྲོ་གི་མེད་པ་ཅིག་གང་བྱེད། གཙང་པོ་གི་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱས་བཞག་ཡོད། དེ་ལས་མོས་མཐུན་མེད་ཟེར་ནས་ཅིག་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་གནང་བསྡད་ཡོད་འདུག་ད་འདི་ངས་ཧ་གོ་མི་འདུག་འདི་ག་རེ་བྱས་ནས་ཡོང་གི་ཡོད། ད་མང་གཙོའི་གི་ལེགས་བྱང་མེད་དེ་མཁན་རྒྱལ་ཁབ་དང་དེའི་གི་དཔོན་པོ་ལ་སོགས་པ་དེ་འདྲ་གི་རྒྱུག་གི་ཡོད་དེ་རྒྱུ་བྱས་ན་ནི་སྙིང་རྗེ་ཁག་མེད། དེ་མ་གཏོགས་པའི་ང་ཚོའི་གི་ངོས་ནས་ད་མང་གཙོ་ཡང་དག་པ་ཞིག་མང་གཙོ་ཙམ་མ་ཡིན་པ་མང་གཙོ་ཡང་དག་པ་ཞིག་ཡོང་ཡ་གི་ཆེད་དུ་བོད་པ་སྤྱི་བོ་གནམ་བསྟན་ཡོངས་ཀྱིས་འབད་བརྩོན་བྱེད་དགོས་འདི་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན།